ཨ་ལགས་སྐལ་བཟང་རིན་པོ་ཆེ་ངེད་གཉིས་ངོ་ཤེས་ས་པེ་ཅིན་ནས་ངོ་ཤེས་པ་ཡིན། པེ་ཅིན་ནས་བླ་མ་སློབ་གྲྭ་གི་ནང་ལ་ཨ་ལགས་སྐལ་བཟང་རིན་པོ་ཆེ་དགེ་རྒན་ཕེབས་བཞག་དེ་དུས་ང་ཡང་མི་ནག་ལ་ཅིག་སོང་། དེ་ནས་མི་ནས་ང་གཉིས་ཡང་ཙམ་གྱིས་ངོ་ཤེས། དེ་ནས་ཁོང་ལ་སྐུ་ཡོན་ཆེན་པོ་ཡོད་པ། བོད་ཀྱི་རིག་གནས་ཀྱི་ཐོག་ལ་ཐུགས་ཁུར་ཆེན་པོ་གནང་མཁན་ཡིན་པ་ཅིག་ངས་ཡང་ཙམ་གྱིས་དེ་དུས་ཤེས་སོང་། དེ་དུས་ངེད་གཉིས་ཕར་ཚུར་ལ་ངོ་ཤེས་འདྲ་བོ་རག་ཙམ་བྱས་སོང་། དེ་རྗེས་རྒྱལ་ཁབ་ཀྱི་全国政协གི་ཚོགས་འདུ་ཚོགས་ས་ནང་ཁོང་全国政协གི་ཨུ་ཡོན་རེད་ཤག་ང་ཡང་全国政协གི་ཨུ་ཡོན་ཡིན་དུས་དེ་དུས་全国政协མི་ནག་ཚོགས་འདུ་ཚོགས་ས་ནས་པེ་ཅིན་ནས་ཡང་ངེད་པ་ཡང་གཉིས་ཀ་ཐུག་ནས་མི་ནག་ལ་ཅིག་ང་གཉིས་ཕར་ཚུར་དུས་རྒྱུན་ཚོགས་འདུ་མེད་དུས་ཁང་པ་ཡོད་ཕ་ག་ཚོ་ག་བསྡད་ས་ཡིན་ནི་སྐད་ཆ་ཁ་བདེ་འདྲ་བཤད་སྟབས་ཀ་དེ་ན་འགྲོ་དུས་དེ་ནས་ང་ཚོ་གཉིས་ཀ་ཡང་ཙམ་ཅིག་རྒྱུས་ཡོད་མི་འདྲ་ཅིག་རྒྱུས་རགས་ཙམ་ལོན་སོང་། དང་པོ་ངོ་དེ་ནས་ཤེས་པ་རེད། དེ་རྗེས་ང་གི་སྔོན་མ་བོད་མི་ནང་ལ་དངུལ་ཆུ་བཙོག་ཆུ་ཆེན་མོ་ཐེངས་གཅིག་བཟོས། དེ་རྗེས་སྡེ་དགེ་ལ་བོད་མི་གོང་ལ་ཤོག་ཟེར་གི་འདུག་དེ་དུས་དངུལ་ཆུ་བཙོག་ཆུ་ཆེན་མོ་ཐེངས་གཅིག་བཟོས་ལུགས་ཀྱི་ལོ་རྒྱུས་ནང་ཁོང་གིས་ཤེས་སོང་། ངས་དེ་གི་ཞུས། ང་གཉིས་ཕར་ཚུར་སྐད་ཆ་བྱུང་བ་རེད། རྗེས་སུ་ཁོ་ཚོ་ས་ལ་ཅིག་ཁྱོད་འོང་ཅིག་འོང་ཐུབ་ན། ཨ་ནི་ཁོ་ཚོ་གིས་དངུལ་ཆུ་བཙོག་ཆུ་ཆེན་མོ་ཅིག་བཟོ་གི་ཡིན། སྦྱིན་བདག་བྱ་གི་ཡིན། དེ་དུས་ཅིག་འོང་ཐུབ་ལྟ་རོགས་བྱེད་ཟེར་སྔ་ཚེ་ནས་སྤྱིར་བཏང་གི་སྐད་ཆ་དེ་འདྲ་ཅིག་གསུངས་བྱུང་། དེ་རྗེས་ང་ལྷ་ས་ལ་ཡར་སླེབས་དུས་རྗེས་མ་དེ་ནས་ད་90 ག་ཚོད་ཡིན་ན་དེ་དུས་ད་ལྟ་ཏན་ཏན་དུས་ཚོད་དྲན་གི་མི་འདུག་སྟེ། ཨ་ནི་ཤིང་བཟའ་རིན་པོ་ཆེ་ལྷ་སར་ཆེ་བསྟོད་ཕེབས་ནས། ཨ་ནི་ད་རྨ་ལྷོ་ལ་དངུལ་ཆུ་བཙོག་ཆུ་ཆེན་མོ་ཅིག་བཟོ་གི་ཡིན། ཡིན་གཅིག་མིན་གཅིག་ཁྱོད་འགྲོ་རོགས་གྱིས་ཟེར་ང་ལ་དེ་འདྲ་ཅིག་ཤོག་གསུང་གི་འདུག་ཨ་ནི་ཁོང་ལ་སློབ་གྲྭ་ལ་དགོངས་པ་ཞུས་ཁོང་རེད། དེ་ངས་བོད་མི་ན་རྨ་ལྷོ་ལ་འོང་ལེ་ཡིན། དེ་རྨ་ལྷོ་འོང་ནས་ད་ཆིང་ཡེ་ཝུ་སི་ཐིང་གི་བོད་རིགས་ས་ཁུལ་གྱི་ཀྲོའུ་དྲུག་ལ། དེ་ནས་བོད་མི་ཁོང་གི་མི་གཉིས་རེ་གཉིས་རེ་རྨ་ལྷོ་ལ་སློབ་སྦྱོང་བྱེད་མི་གཏོང་དགོས་རེད་གསུངས། དེ་འདྲ་བྱས་པ་རེད་ཟེར། དེ་ཡིན་དུས་ང་ཚོ་རྨ་ལྷོ་ཀྲོའུ་གི་ནང་ལ་སོང་ནས་བོད་ནང་བོད་མི་ཁོང་ལ་དེ་ནས་དངུལ་ཆུ་བཙོག་ཆུ་ཆེན་མོ་ཐེངས་དང་པོའི་ལས་ཀ་དེ་བྱས་པ་ཡིན། དེ་ལྟ་དུས་མི་མང་པོ་ཞེ་པོ་ཡོད་རེད། ད་མི་ཨ་ལགས་ཤིང་བཟའ་རིན་པོ་ཆེ་གཙོ་ཆེ་བ་འགན་ཁོང་གིས་ད་ཁོ་རང་རེད། དེ་ནི་ཁོ་རང་གིས་ག་ས་ག་ནས་བསྡུ་རུབ་བྱས། ད་ས་ཕྱོགས་ག་ས་ག་ལ་སྨན་པ་ཏོག་ཙམ་རེ་བ་ཡོད་དོ། ལོ་ཆུང་བ། དེ་ནས་སྨན་སློབ་འདོད་ཀྱི་བསམ་པ་ཡོད་དོ། མི་སེར་ལ་ཕན་ཐོགས་མཁན་དེ་ཚོའི་གྲས་ཀ་མི་མང་པོ་ཅིག་བསྡུས་ནས། དེ་ང་ཚོའི་དངུལ་ཆུ་བཙོག་ཆུ་ཆེན་མོ་གཞི་རྒྱ་ཆེ་ཐག་ཆོད་ཅིག་བཟོས་པ་ཡིན། དེ་ནས་གཞི་རྒྱ་ཆེ་ཐག་ཆོད་བཟོ་དུས་ཁོང་གིས་སྔོན་ནས་གྲ་སྒྲིག་དུ་དེ་ཚོ་ཡག་པོ་ཞེ་པོ་བྱས་བཞག་རྡོ་གཞོང་བཟོ་རྒྱུ། རྡོ་ཡི་སྟེང་ཁོག་བཟོ་རྒྱུ། ད་དེ་ཚོ་འདུ་ཁང་ཕུབ་ས་ཁང་པ། དེ་ནས་སྨན་གྱི་རྫས་ཆ་རྒྱུ་ཆ་ཚང་མ་ཐམས་ཅད་གྲ་སྒྲིག་ཡག་ཐག་ཆོད་བཟོས་ག་འདུག་དེ་ཡིན་དུས་དེ་ང་ཚོ་གཞི་རྒྱ་ཆེན་པོ་ཞིག་གི་སྒོ་ནས་དངུལ་ཆུ་བཙོག་ཆུ་ཆེན་མོ་བཟོས་ལེ་ཡིན། ད་ངས་ད་སྔ་དངུལ་ཆུ་བཙོག་ཆུ་ཆེན་མོ་ཐེངས་མང་པོ་བཟོས་པ་དེའི་ནང་ནས་ཧ་ལམ་རྒྱ་ཆེ་ཤོས་འདྲ་བོ་དང་མང་ཤོས་དེ་ད་རྨ་ལྷོ་བཟོ་ཡ་དེ་ཡིན། དེ་ལས་ཀ་ཞིབ་ཚགས་ཞེ་པོ་ཅིག་ད་ཁོ་རང་གིས་རྦད་དེ་འགོ་འཛིན་བྱས། དེ་གའི་ཐམས་ཅད་ཚང་མ་ཐམས་ཅད་བཀོད་སྒྲིག་བྱས། ཁོ་རང་མགོ་ནས་མཐའ་བར་དུ་ལས་ཀ་ལ་དེ་ནས་ཞུགས་དེ་འདྲ་གནང་བ་རེད། ང་ཚོ་ལ་སེམས་འགུལ་ཐེབས་དགོས་མི་ཅིག་ད་འདི་བླ་མ་ཆེན་པོ་ཅིག་རེད། ཨ་ནི་སྐུ་ཡོན་ཆེན་པོ་ཅིག་རེད། སྨན་པ་མཁས་པ་ཅིག་རེད། རེད་དེ་ཡིན་ན་དགུང་ལོ་ཆེན་པོ་འདི་འདྲ་ཅིག་བྱུང་སྙིང་རྗེ་བོ་དེ་ཅིག་ཡོད་རེད། དེ་འདྲ་བྱེད་དུས་ད་རུང་འདི་ཚོ་གི་དེ་ནི་བོད་ཀྱི་རིག་གནས་ལ་ཐུགས་ཁུར་ཆེན་པོ་གནང་ལུགས། མི་སེར་ལ་བསམ་བློ་གཏོང་ལུགས། ནད་པ་ལ་བསམ་བློ་གཏོང་སྟངས། ད་དེ་ཚོ་ཐམས་ཅད་དཔེ་མི་ལེགས་ཀྱི་ལས་ཀ་ཤུགས་ཆེན་པོ་དེ་འདྲ་བྱེད་དུས། ད་དངོས་གནས་ང་ཚོ་གི་ལས་ཀ་འདི་བྱེད་དགོས་ས་འདུག་བསམ་མི་བྱེད། ང་ཚོ་ལ་ཡང་སེམས་འགུལ་ཐེབས་མི་བྱེད། མི་གཞན་དག་ཚང་མ་ཐམས་ཅད་ལ་སེམས་འགུལ་ཐེབས་ནས། ད་དངོས་གནས་དྲང་གནས་ཨུ་ཚོ་གི་རྒད་པོ་ཨུ་ཚོ་གི་ཨེ་འདྲ་ཞིག་ལས་ཀ་བྱེད་དུས་དེ་ང་ཚོ་ལོ་ཆུང་བ་ཚོ་གི་མ་བྱས་ན་ཐབས་མི་འདུག་བསམ་མི་བྱེད། སྐུལ་སློང་བྱས་ནས་ལས་ཀ་དེ་འདྲ་བྱས་ཏེ་ང་ཚོ་ད། དེ་ནས་དངུལ་ཆུ་བཙོག་ཆུ་ཆེན་མོ་བདེ་བླག་ངང་ནས་འགྲུབ་སོང་། དེ་སྒྲུབ་ཀྱི་དེ་གཙོ་ཆེ་བ་དང་། དེ་ལས་ཀ་འདྲ་བོ་བྱེད་མཁན་དེ་ངས་བྱས་པ་རེད་དེ། དེ་གི་ཁྱོན་ཡོངས་ཀྱི་བཀོད་སྒྲིག་བྱེད་རྒྱུ་དང་གང་ཅི་གི་ཐོག་ནས་ད་ཨ་ལགས་སྐལ་བཟང་རིན་པོ་ཆེ་ཁོང་རང་གིས་དེ་འདྲ་གནང་བ་རེད།